རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཨ་རིའི་ཕྱི་སྲིད་ལྷན་ཁང་གིས་བཏོན་པའི་2024ལོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་དང་། བོད་ནང་གི་རྩོམ་པ་པོ་ཞིག་གིས་བྲིས་པའི་བསྟུན་རྒོལ་ཁྲིམས་གཏུག་ཅེས་པའི་དཔེ་དེབ་ཀྱི་ནང་དོན་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་སྙིང་རྗེ་ལགས་ཕེབས་ཡོད། བསྟན་འཛིན་སྙིང་རྗེ་ལགས། ད་ཉི་མ་གཉིས་ཀྱི་གོང་དེ་རྣམ་པ་ཚོས་བསྟུན་རྒོལ་ཁྲིམས་གཏུག་ཅེས་པའི་དཔེ་དེབ་ཅིག་ད་བོད་ཡིག་དང་ཨིན་ཇི་གཉིས་ཆ་རྣམ་པ་ཚོ་པར་སྐྲུན་བྱས་སོང་། དང་པོ་དེ་ལ་ཅིག་དེབ་འདིའི་བརྗོད་བྱ་གཙོ་བོ་དེ་ག་རེ་ག་རེ་རེད་འདུག་གསན་གྱི་འདུག་གས། གསན་གྱི་ཡོད་པ་ཡིན་ན་ད་ལྟ་ངས་ཁྱེད་རང་གི་དྲི་བ་དང་པོ་དེ་མགོ་ནས་ཅིག་གསལ་པོ་ཅིག་གསུང་རོགས་གནང་། ཧེ་ལོ། གསན་གྱི་འདུག་རྡོ་རྗེ་ལགས། ལགས་ལགས། ངས་གསལ་པོ་གོ་གི་འདུག་ཁྱེད་རང་ད་གསུངས་ན་འགྲིག་གི་འདུག་ཨ་ལས་ལགས། ད་འདི་རེད། ད་ལྟ་དེབ་འདི་རྩོམ་པ་པོ་འདི་ལགས་ནས་བོད་ནང་གི་མགོ་ལོག་ནས་ཡིན་པ། ཁོ་རང་གིས་ད་དེབ་འདི་ཅིག་འདི་རེད། ད་བོད་ནང་ལ་ཡ་ཕྱིས་སུ་རྒྱ་ནག་གིས་བཙན་འཛུལ་བྱས་རྗེས། བོད་མི་མང་དང་བོད་ཀྱི་བདེ་སྡུག་དེ་ཉམས་ཆག་ཞེ་པོ་ཅིག་འགྲོ་དུས་ཡང་ཁོ་རང་ད་འདི་སྡུག་བསྔལ་འདི་ནས་སེལ་ཡས་ཀྱི་ད་ཅིག་གི་ཐབས་ལམ་ག་རེ་ཡོད་རེད་ཟེར་ཏེ། ཁོ་རང་ཤེས་ཡོན་ཅན་ཅིག་འདི་སྐོར་ལ་ཡ་ཁོ་རང་གིས་བསམ་བློ་བཏང་འདང་བརྒྱབ་ཉམས་ཞིབ་བྱེད་རྒྱུ་གི་དེབ་ཅིག་རེད་ཤག་ད་འདི་དེབ་འདི་ནང་གཙོ་བོ་དེ་ཁོ་རང་གིས་འདི་རེད། ད་ཅིག་གི་བོད་རྒྱ་གི་དཀའ་རྙོག་སེལ་ཡས་འདི་ལ་ཡ་ཅིག་ཁོ་རང་གིས་ད་ཅིག་གི་ཞི་བའི་གི་ཐབས་ལམ་ཐོག་ནས། ད་ལྟ་འདི་དེབ་ཀྱི་མིང་ནང་བཤད་པ་ནང་བཞིན་བསྟུན་རྒོལ་ཁྲིམས་གཏུག་ཟེར་ཏེ། ད་རྒྱ་ནག་གི་ཁྲིམས་ལ། ད་ཅིག་རྒྱ་ནག་གི་ཁྲིམས་ནང་ལ་ཡ་ཅིག་ད་མི་རིགས་ཀྱི་འདྲ་མཉམ་གྱི་ཐོབ་ཐང་ཡོད་ཟེར་ཏེ་འདི་གས་འདི་ཁྲིམས་འདི་གས་འདི་བེད་སྤྱོད་བཏང་། ད་ག་ནང་བཞིན་འདི་ཙམ་མ་ཟད་ད་ཅིག་བོད་པ་མི་མང་རང་ལ་ཡ་ཅིག་ད་ཅིག་རང་དབང་དང་འདྲ་མཉམ་དང་མང་གཙོ་དང་འཚེ་མེད་ཞི་བ་འདི་འདྲས་ཀྱི་ལྟ་གྲུབ་ཐོག་ལ་ཡ་ཁོ་རང་གིས་ད་ཅིག་གི་གོ་རྟོགས་སྤེལ་ཡས་རེད། ལྷག་པར་དུ་ད་ལྟ་ཁོ་རང་གི་ཉམས་ཞིབ་མང་ཆེ་ཅིག་ད་ལྟ་འདི་ཅིག་ནུབ་ཕྱོགས་ཀྱི་ད་ཅིག་དམངས་གཙོའི་གི་ལྟ་གྲུབ་དང་ད་ག་ནང་བཞིན་ནུབ་ཕྱོགས་ཀྱི་ད་ལྟ་གསར་བརྗེ་གི་ལས་འགུལ་འདི་འདྲའི་ཐོག་ནས་ཁོ་རང་གིས་ཉམས་ཞིབ་བྱས་བྱས་དེའི་ཐོག་ནས་བསླབ་བྱ་ལེན་བྱས་འདི་འདྲའི་ཅིག་གང་ཅི་ཕྱོགས་བསྡོམས། མདོར་ན་ཅིག་གི་ཅིག་ད་གང་ཅི་ད་བོད་རྒྱ་དཀའ་རྙོག་སེལ་ཡས་ཀྱི་ད་ཅིག་ཁ་ལོ་ད་ཅིག་ཁ་མཆུ་རྒྱག་ཡས་ཀྱི་ད་ཅིག་གི་དེབ་འདྲ་ཅིག་འདི་འདྲ་ཅིག་རེད་ཤག་ལགས་སོ། དེ་ནས་ད་ཁྱེད་རང་ད་ལྟ་གོང་དུ་འདི་གསུངས་སོང་བ། ཅིག་བོད་དོན་འཐབ་རྩོད་ཀྱི་ཅིག་ཐབས་ལམ་དང་དེ་ནས་ཅིག་རྩོད་སྟངས་དེ་ག་འདྲ་གཙོ་བོ་ཁོ་རང་གིས་དེ་འདྲ་ཟེར་གྱི་འདུག་ཟེར་ཁྱེད་རང་གསུངས་སོང་། ད་ད་ལྟ་བར་དུ་དེབ་མང་པོ་ཅིག་ཐོན་ཡོད་རེད། ཅིག་བོད་དོན་འཐབ་རྩོད་ཅིག་ད་ཅིག་ཐབས་ཇུས་འདྲ་མི་འདྲ་མང་པོ་ཅིག་བསྟན་ཡོད་རེད། ད་ལྟ་གི་དེབ་འདི་ནང་ཅིག་སྔོན་ཆད་བཤད་མ་མྱོང་བ་དང་ཅིག་སྔོན་ཆད་ཅིག་མིའི་བསམ་བློ་མ་འཁོར་བའི་ཐབས་ལམ་གསར་བ་དེ་འདྲ་ག་རེ་ག་རེ་བསྟན་འདུག་ལགས། ད་འདི་ད་དེབ་འདི་གནད་འགག་ཅིག་ད་ད་ག་རང་རེད། དེ་ནས་ཆ་བཞག་ན་ཁོ་རང་སྤྱིར་བཏང་ཅིག་སྐུ་ཞབས་རེད་དེ། ཅིག་དེ་ནས་ཁོ་རང་གི་བསམ་ཚུལ་འདི་ནང་ལ་ཡ་རྡོག་རྡོག་ག་རེ་བཤད་ཤག་ལབ་ཡིན་ན། ཅིག་གི་སྤྱི་ཚོགས་ནང་ལ་ཡ་ད་ང་ཚོའི་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལ་ཅིག་ཆོས་དད་ཀྱི་རང་དབང་། ཆོས་ལུགས་ཀྱི་ཐོག་ནས་མི་ལ་རང་དབང་ཐོབ་པའི་དང་ཆབ་སྲིད་ཀྱི་ཐོག་ནས་རང་དབང་ཐོབ་པའི་གཉིས་ཡོད་རེད། ད་འདིའི་ནང་ནས་དེ་ཁོ་རང་གིས་ད་ཅིག་གི་སྤྱིར་བཏང་ཆོས་ལུགས་ཀྱི་རང་དབང་འདི་ད་གལ་ཆེན་པོ་རེད་ཟེར་བ། ད་དེ་མི་འདྲ་བོ་ཅིག་ན་ཅིག་གི་ཅིག་འདོད་ཆགས་ཞེ་སྡང་གཏི་མུག་ནས་ཐར་ཡས་ད་འདི་ཆོས་ལུགས་རང་དབང་རེད། ནས་གལ་ཆེ་ཤོས་དེ་ཆོས་ལུགས་ལས་ཆབ་སྲིད་ཀྱི་རང་དབང་དེ་རེད། འདི་ལབ་དུས་ད་འདི་ངས་གནད་འགག་ཅིག་རེད་བསམ་གྱི་འདུག་སྤྱིར་བཏང་འདི་ཅིག་ང་ཚོ་འདྲ་བོ་ཅིག་རང་དབང་ལུང་པ་ཟེར་མཁན་འདི་ད་སྐད་ཆ་འདི་ཅིག་གི་དམིགས་བསལ་འདྲ་བོ་ཅིག་ཡིན་གྱི་མ་རེད་དེ། ལྷག་པར་དུ་བོད་པའི་གནད་དོན་ནང་ལ་ཡ་ད་ཅིག་ཆོས་ལ་དད་པ་ཤུགས་ཆེན་པོ་ཡོད་དུས། ལྷག་པར་དུ་སྐུ་ཞབས་ཀྱིས་སྐད་ཆ་འདི་འདྲའི་ཤུགས་ཆེན་པོ་བཤད་དུས་ཁོ་རང་གི་སྐད་ཆ་འདི་ངས་གནད་འགག་ཅིག་རེད་བསམ་གྱི་འདུག་རྡོག་རྡོག་ཁོ་རང་གིས་ད་ཅིག་གི་ལྷ་ཆོས་ཀྱི་རིང་ལུགས་ནས་མི་ཆོས་རིང་ལུགས་ལ་ཕར་ལ་ང་ཚོ་བོད་པ་འདི་གའི་འགྲོ་ཡས་ཀྱི་འབད་བརྩོན་བྱེད་དགོས་རེད་ཟེར་གྱི། ད་ཁོ་རང་གི་ནང་དོན་གཙོ་བོ་འདི་གཅིག་བྱས། ལྷག་པར་དུ་ཁོ་རང་གི་ནང་དབུ་མའི་ལམ་འདི་འགྲེལ་བཤད་རྒྱག་སྟངས་འདི་ཁོ་རང་སྙིང་རྗེ་པོ་འདྲ་ཅིག་རྒྱག་ཤག་དཔེར་ན་ཆ་བཞག་ན་ཅིག་གི་རྒྱ་ནག་གཞུང་གིས་ད་ཅིག་སྐྱབས་མགོན་རིན་པོ་ཆེའི་དབུ་མའི་ལམ་གྱི་ལྟ་གྲུབ་དང་དགོངས་ཚུལ་འདི་གའི་ཐོག་རྒྱ་ནག་གཞུང་གིས་ཡ་འདི་གའི་ཚང་མ་བཀག་འགོག་བྱེད་ཀྱི་ཡོད་རེད་བ། ད་ཁོ་རང་ལ་འདི་གའི་བཀག་འགོག་བྱས་ནས་ཁྱེད་རང་ཚོ་གྱོང་རག་རེད། སྐྱབས་མགོན་རིན་པོ་ཆེས་དབུ་མའི་ལམ་ཐོག་ནས་བོད་རང་བཙན་རྩོད་ཀྱི་ཡོད་མ་རེད། རྒྱ་མི་ཁྱེད་རང་ཚོས་རང་བཙན་མ་རྩོད་ན་ཁྱེད་རང་ཚོའི་ད་འདོད་པ་འདི་རེད། བྱས་ཙང་ཁྱེད་རང་ཚོས་སྐྱབས་མགོན་རིན་པོ་ཆེ་གི་དགྲ་དང་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་གི་དགོངས་ཚུལ་འདི་གའི་བོད་ནང་ལ་ཡ་མ་དགའ་བ་དེ་དེ་ཐད་གཏོང་བྱེད་དགོས་རེད། དེ་འདྲ་བྱས་པ་ན་ཁྱེད་རང་ཚོའི་གི་དམིགས་ཡུལ་དེ་འགྲུབ་ཀྱི་རེད་ཞེས་ཁོ་རང་གིས་ཅིག་གི་དེ་འདྲ་བྱས་བྱས་བསམ་བློ་ཅིག་མ་འདྲ་འདྲ་ཅིག་འདྲ་ཅིག་མཐོང་སོང་ནང་། ལགས་སོ། དེ་ནས་ད་ལྟ་ཅིག་རྩོམ་པ་པོ་ད་ལྟ་བོད་ནང་ལོགས་ཡོད་ས་རེད། དེ་ནས་ད་ལྟ་དེབ་དེ་ཅིག་རྩོམ་པ་པོ་གིས་ཡར་བསྐུར་ཡོང་བའི་ཁྱེད་རང་ཚོ་གིས་ཅིག་པར་སྐྲུན་བྱས་པ་ཡིན་པས། ཡང་ན་ཅིག་ཁྱེད་རང་ཚོ་གིས་རྩོམ་པ་པོ་ཅིག་ད་འབྲེལ་བ་བྱེད་མ་ཐུབ་པ་ཁྱེད་རང་ཚོ་གིས་དཔར་བ་ཡིན། ཅིག་རྩོམ་པ་པོ་བདེ་འཇགས་ར་དེ་འདྲ་རྣམ་པ་ཚོ་ཅིག་དགོངས་པ་བཞེས་ཡོད་ན། ལགས་རེད། ད་བདེ་འཇགས་དེ་གནད་འགག་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཁོ་རང་གིས་ད་ཅིག་སྔོན་མ་ད་ལྟ་དེབ་ཅིག་སྔོན་མ་ཅིག་བྲིས་ཤག་ད་ལྟ་ཚེ་སྲོག་གི་མཐུན་པའི་དཔེ་ཆ་ཞིག་ད་ཁ་ཤས་ཁོ་རང་རྡོག་རྡོག་དེ་ག་རེ་བཤད་ཟེར་ན། དེབ་འདི་ནང་ལ་ཡ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ད་དེ་ཅིག་ཁོ་རང་གིས་ད་ཅིག་རྩོམ་འབྲི་རྒྱུ་ལ་ཡ་ཞུ་གཏུག་རྒྱག་རོགས་བྱེད། དེ་ལ་དེ་ཁོ་རང་རང་གིས་ད་དེབ་དེ་ཁྱབ་བསྒྲགས་མང་ཙམ་བྱེད་ན་བསམ་བསམ་འདྲ་ཞིག་དེ་འདྲས་ཀྱི་ད་འདོད་པ་ཅིག་འདུག་ ལྷག་པར་དུ་ད་ལྟ་འདི་ཉེན་ཁ་འདི་ད་ཡོད་པ་རེད། ད་རྩོམ་པ་པོ་ག་རེ་མོ་ག་རེ་ཡིན་ནའི་ད་ཅིག་རྒྱ་ནག་ནང་ད་ཡིན་ད་ཡིན། བོད་ནང་ད་ཡིན་ད་ཡིན། ལྷག་པར་དུ་རང་དབང་ལུང་པ་ནང་ནས་རྩོམ་ཅིག་བྲིས་སོང་ན། སེམས་ཀྱི་སྐད་ཆ་བྲིས་སོང་ན་ད་ཁོ་ཚེ་སྲོག་ལ་ཉེན་ཁ་མེད་ནའི་ད་ཅིག་ལས་ཀ་ཤོར་ཉེན་ཁ་ཅིག་ཡོང་བསྡད་དགོས། འདི་ལ་ད་རྩོམ་པ་པོ་ཁོ་རང་རང་གིས་འདི་སྔས་དང་པོ་ནས་གྲ་སྒྲིག་ཕལ་ཆེར་ཡོད་པ་རེད། ལྷག་པར་དུ་ད་ལྟ་འདི་ཁ་སང་ད་ལྟ་ཁོ་རང་གི་ཚ་བོ་ཅིག་ཐུག་སོང་། ཁོ་རང་གིས་གསུང་ཡས་བྱས་པ་ཡིན་ན་ཅིག་གི་པར་དེ་ལ་ཡ་ཁོ་རང་འདི་འདྲའི་རྩོམ་འདི་འདྲ་བྲིས་བྱས། རྒྱ་མིའི་གི་ད་ལྟ་འདི་དམག་མི་གིས་ཁོ་རང་ཅིག་འཇུས་བྱས་འདི་འདྲའི་དྲི་བ་དྲིས་ལན་བྱས་པ་རེད་ས། ཡིན་པ་ཡིན་ནའི་ཁོ་རང་གི་གྲོགས་པོ་དང་སྙིང་ཉེ་བ་དེ་ཚོས་ཀྱིས་དེ་ཅིག་དངུལ་དེ་ཚོ་བསྡུས་བྱས་ལྐོག་ཟ་སྤྲད་བྱས་ཁོ་རང་བཙོན་ཁང་ནས་འདི་ནས་མར་གློད་ཤག་ད་ག་ནང་བཞིན་ཡང་མུ་མཐུད་ནས་ཁོ་རང་གིས་ད་ལྟ་འདི་དེབ་ཙམ་མ་རེད། ད་ལྟ་འདི་བོད་ནང་ལ་ཡ་དྲ་རྒྱ་བཙན་པོ་དྲ་རྒྱ་ཟེར་དེ་ནས་ཁོ་རང་རྩོམ་མུ་མཐུད་ནས་བྲིས་བསྡད་ཀྱི་འདུག་འདི་ལབ་དུས་ཁོ་རང་རང་གིས་ཅིག་གི་ཆ་ཚང་གི་གྲ་སྒྲིག་ཡོད་པ་འདི་གསལ་པོ་རེད་ཤག་ལགས། ལགས། ད་དེ་ནས་དེབ་འདི་ཅིག་ཆ་ཚང་ད་ང་ཀློག་ཡ་མ་བྱུང་། ད་རོབ་ཙམ་ཅིག་ཀློག་པ་ཡིན། ད་འདིའི་ནང་ན་ཏཱ་ལའི་བླ་མ་དང་ཝ་ཤིང་ཊོན་གྱི་འབྲེལ་བ་ཟེར་དེ་འདྲ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དེ་ནས་ཨ་རིའི་ད་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་གཉིས་ཁོ་རང་གི་ཞིབ་བསྡུར་དེ་ཅིག་བྱེད་ཀྱི་ཡོད་ས་རེད། དེ་ཞིབ་བསྡུར་དེ་ཕྱོགས་ག་བ་ནས་བྱེད་ཀྱི་འདུག་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཇོརྗ་ཝ་ཤིང་ཊོན་གཉིས་ཅིག་ཞིབ་བསྡུར་བྱེད་ཡ་དེ་ཁོ་རང་གཞི་རྩ་ག་འདྲ་འདྲ་ཅིག་སེམས་ཀྱི་འདུག་རེད། ད་འདི་ང་བསྒྱུར་དུས་ང་ཡི་ད་འདི་ལེའུ་འདི་མཐོང་དུས་ཏོག་ཙམ་གྱི་ཡ་མཚན་འདྲ་ཅིག་སྐྱེས་སོང་། ད་འདི་བསམ་བློ་ཕྱོགས་གཅིག་ནས་བཏང་དུས་འདི་གནད་འགག་ཅིག་དཔེ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་འཐབ་རྩོད་བྱས་འདི་དང་ད་ལྟ་ཁོ་རང་རང་གིས་གསུངས་པ་ནང་བཞིན་ཨ་རི་གི་ད་ལྟ་རང་བཙན་འཐབ་རྩོད་པ་ད་འདི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་གཉིས་ཀྱི་འཐབ་རྩོད་བྱེད་སྟངས་གཉིས་ད་རྦད་ཁོ་རང་འགལ་བ་ཐ་དད་རེད་བ། ཁོ་རང་གིས་གསུང་ཡས་བྱས་ན་སྐྱབས་མགོན་རིན་པོ་ཆེ་འདི་ད་ཅིག་ཞི་བའི་ཐོག་ནས་འཐབ་རྩོད་གནང་གི་ཡོད་རེད། ཡིན་ནའི་ཇོརྗ་ཝ་ཤིང་ཊོན་གྱིས་ད་རྦད་དམག་རྒྱབ་དྲག་པོའི་ཐོག་ནས་ཐབས་ཤེས་གནང་གི་ཡོད་རེད། ད་འདི་ལབ་དུས་བསམ་བློ་རྦད་ཁོ་རང་མཐའ་གཉིས་འདི་བསམ་བློ་ཅིག་མར་ལ་ཡ་ཞིབ་བསྡུར་བྱེད་དུས། ངའི་བསམ་ཚུལ་ལ་ཁོ་རང་གིས་འདི་རྒྱབ་ལོགས་ལ་ཡ་ད་ཅི་ད་ཁོ་རང་འདི་ནས་ཡིན་ཟེར་ལ་ཞུས་ད་མི་འདུག་སྟེ། ཡང་མི་མང་ལ་ཡ་བསམ་བློ་བཏང་ཡ་ཅིག་ད། མཐའ་གཉིས་འདི་རྦད་ད་འདི་གཉིས་རྦད་ཐབས་ལམ་མ་འདྲ་བ་གཉིས་འདི་ལ་ཡ་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཡིན་མེད། འདི་འདྲས་ཀྱི་ཁོ་རང་གི་དམིགས་ཡུལ་ཅིག་རེད་བསམ་གྱི་འདུག་ཨ་ནི་ཁོ་རང་གིས་ད་ཅིག་རྡོག་རྡོག་དེ་ད་འདི་རེད། ད་ཆུང་དུས་ནས་གཉིས་ཆ་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ནའི་རེད། ད་ཅིག་ཝ་ཤིང་ཊོན་ཡིན་པ་ནས་ཆུང་དུས་ནས་ཅིག་རྣམ་དཔྱོད་ཡག་པོ་ཡོད་པ། ད་གང་ཅི་མི་མང་གི་ད་ཅིག་གང་ཅི་བདེ་སྡུག་དང་རང་དབང་གི་ཆེད་དུ་ལ་ཡ་འགོ་ཁྲིད་ཀྱི་ཕྱག་ལས་ཡག་པོ་གནང་གི་ཡོད་པ། ད་ག་ནང་བཞིན་ད་ཁོ་རང་གི་གལ་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། ད་གཉིས་ཆ་ཡིན་འགོ་ཁྲིད་རེད། དེ་ནས་ཁོ་རང་གི་གལ་ཆེ་ཤོས་དེ་ག་རེ་མཐོང་སོང་ལབ་པ་ཡིན་ན། གཉིས་ཆ་ད་ཅིག་གི་དམངས་གཙོ་ལ་ད་ཅིག་ག་ལབ་དགའ་ཞེན་བྱེད་མཁན་ཅིག་རེད་ཤག་ཁོ་རང་གིས་འདི་འདྲ་ལུང་དྲངས་ཤག་དཔེར་ན་ཆ་བཞག་ན་ཅིག་གི་ཇོརྗ་ཝ་ཤིང་ཊོན་ཨ་རི་གི་སྲིད་འཛིན་ཐེངས་མ་གཉིས་བྱས་པ་རེད། ཐེངས་མ་གསུམ་པ་དེ་མི་མང་གིས་ཁོ་རང་ལ་བྱེད་རོགས་བྱེད་ལབ་དུས་ཁོ་རང་གིས་བྱེད་ཀྱི་མེད། གང་ཟེར་ན་ད་ཅིག་གི་ང་མར་དགོངས་པ་ཞུས་ན་ཡག་གི་རེད། ཅིག་དམངས་གཙོ་དེ་དར་སྤེལ་བཏང་ཡ་ཆེད་དུ་འདི་འདྲས་ཅིག་ལབ་རེད་ཅེས་ཁོ་རང་གི་ལོ་རྒྱུས་ཅིག་དྲངས་ཤག་ད་ག་ནང་བཞིན་ཁོ་རང་སྐྱབས་མགོན་རིན་པོ་ཆེ་གིས་ད་ཉེ་ཆར་ཆབ་སྲིད་ནས་མར་དགོངས་པ་ཞུ་དུས་ད་ཅིག་གི་བོད་པའི་གི་ད་ཅིག་གི་སྤྱི་འཐུས་དང་མི་མང་ཚང་མས་གི་ཆབ་སྲིད་འགན་འཁུར་ཡང་བསྐྱར་བཞེས་ནས་བཞེས་རོགས་བྱེད་ལབ་ཞུས་པ་ཡིན་ནའི་ད་ཁོ་རང་མ་བཞེས་པ་བྱས། ད་ག་ཅིག་རྡོག་རྡོག་ཁོ་རང་གིས་ག་རེ་བཤད་ཤག་ལབ་ན། ཁོ་རང་གི་དགའ་ཤོས་དེ་ག་རེ་ཡིན། ཁོ་རང་གཉིས་བར་མཐུན་ཆ་དེ་ག་རེ་འདུག་ཞུས་པ་ཡིན་ན། གཉིས་ཆ་ད་དམངས་གཙོ་ལ་ཡ་ཅིག་ད་དར་སྤེལ་བཏང་མཁན་དང་དམངས་གཙོ་ལ་ཡ་གུས་ཞབས་ཡོད་མཁན་གྱི་འགོ་ཁྲིད་དེ་འདྲས་ཅིག་མཚན་ལྡན་ཅིག་རེད་ཅེས་སྡོམ་དེ་འདྲས་འདྲ་ཅིག་བརྒྱབ་ཤག་ལགས་སོ། དེ་ནས་ད་གཙོ་བོ་དེ་ང་ཚོ་འདུག་སེ་དེབ་དེ་གི་མིང་དེ་བལྟས་ཡོང་ན་བསྟུན་རྒོལ་ཁྲིམས་གཏུག་ཟེར་ཡོང་དུས་ཅིག་ལམ་སང་སེམས་མ་ག་རེ་འཁོར་གི་ཡོད་ན། ཅིག་ཐད་ཀར་རྦད་དེ་ཁྲིམས་ཁང་ཕྱིན་གྱི་འཐབ་རྩོད་བྱེད་ཡ་དེ་འདྲ་འདྲ་ཅིག་སེམས་མ་འཁོར་ཡོང་གི་འདུག་དེ་ནས་ཡང་ད་ལྟ་ཁྱེད་རང་བཀའ་མོལ་གནང་སྟངས་ཅིག་བལྟས་པ་ཡིན་ན་དེ་འདྲ་མིན་པ་ཅིག་མང་གཙོ་དང་ཕྱོགས་མང་པོ་ཅིག་ནས་ཅིག་ཡོང་གི་རེད། ད་གཙོ་བོ་ཁོ་རང་གི་ཁྲིམས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། ཅིག་ཐབས་ལམ་འདྲ་མི་འདྲ་གི་ཐོག་ནས་ཅིག་བོད་དོན་འཐབ་རྩོད་འདི་བྱེད་དགོས་ཀྱི་འདུག་ག་རེ་ག་རེ་བཤད་ཀྱི་ཡོད་རེད། ད་དེ་དེ་ཅིག་གསལ་བོ་རང་མི་འདུག་ག་ལགས་རེད། ད་བསྟུན་རྒོལ་ཟེར་ད་ཁོ་རང་དེབ་ཆ་ཚང་ཞིག་ཀློག་དུས་འདི་འདྲ་འདྲ་ཅིག་རེད་ཤག་ད་ལྟ་རྒྱ་ནག་ཕྱོགས་ལ་ཡ་ཐད་ཀར་གདོང་གཏུག་བྱས་པ་ཡིན་ན། ཡང་ཁོ་ཅིག་གིས་རྒྱ་མི་གི་དེ་ད་ཅིག་སྟོབས་ཤུགས་ཆེན་པོ་ཞིག་དེ་གྱོང་མང་པོ་ཅིག་རག་ཡས་ཀྱི་ཉེན་ཁ་ཡོད་དུས། ཨ་ནི་ཁོ་རང་གིས་ད་བྱུང་ན་ད་མཁས་པོ་བྱས་བྱས། ཨ་ནི་བསྟུན་བྱས། བསྟུན་ཟེར་དུས་ག་ཟེར་བ་ཟེར་ན། ད་ཅིག་རྒྱ་ནག་གི་རྩ་ཁྲིམས་འདི་གས་དེ་ལུང་དྲངས། རྩ་ཁྲིམས་ནང་ཁྱེད་རང་ཚོ་བོད་པ་ལ་ཡ་འདྲ་མཉམ་ཡོད། ཆོས་དད་རང་མོས་ཡོད། སྐད་རིགས་རང་དབང་ཡོད། འདི་གས་དེ་ལུང་དྲངས་བྱས་རྩོད་པ་བརྒྱབ་རོ། ད་འདི་འདྲས་བྱས་བྱས་པ་ཡིན་ན་ང་ཚོ་ཅིག་གིས་ད་ལྟ་དེ་གཟབ་གཟབ་བྱས་ན་ཅིག་ཕན་ཐོགས་རེད་བསམ་གྱི་འདུག་ཟེར་བྱས། གཙོ་བོ་འདི་འདྲ་འདྲ་ཅིག་རེད་ཤག་ད་ཡིན་པ་ནི་རྒོལ་ཟེར་དེ་ཁོ་རང་ག་རེ་ཞུས་ཤག་ལབ་པ་ཡིན་ན། ད་ཡིན་ནའི་ཅིག་གི་ག་དུས་ནས་ཅིག་ང་ཚོས་ད་མུ་མཐུད་ནས་རྒྱ་ནག་གི་རྩ་ཁྲིམས་ལ་ལུང་དྲངས་ཀྱི་ཡོད་རེད། དེ་ནས་རྒྱ་ནག་གི་འདི་ལ་ཡ་ཁ་ཡ་ཁྱོན་མ་བྱས་འདི་འདྲ་བྱེད་ཀྱི་མེད་པ་དེ་ཁོ་རང་གིས་ད་གསལ་བོ་མཁྱེན་གྱི་ཡོད་དུས། ཅིག་ཡང་སྐབས་རེ་ད་ཅིག་འུ་ཐུག་སོང་ན་མི་མང་ཡ་ཁྲོམ་སྐོར་བྱས། ཁྲོམ་གྱི་ལ་ཡ་ཐོན། ཅིག་གི་སྐད་འབོད་བརྒྱབ། ད་རྒྱ་ནག་གཞུང་གི་ཁྲིམས་སྐད་འབོད་བརྒྱབ་སོང་ན་རྒྱ་ནག་གཞུང་གི་ཁྲིམས་དང་ད་ཁྲིམས་གཏོར་དགོས་ཀྱི་རེད་བ། འདི་འདྲ་བྱས་པ་ཡིན་ན་འདི་ཁྲིམས་མཐུན་དང་མཐུན་པ་དྲང་བདེན་དང་རེད་ཟེར་བྱས། ད་འདི་འདྲ་འདྲ་ཅིག་རེད་ཤག་ད་རྡོག་རྡོག་ག་རེ་བཤད་ལབ་པ་ཡིན་ན། ཅིག་འུ་ཐུག་སོང་ན་ད་སྐད་འབོད་བརྒྱབ། དེ་མིན་ན་ཅིག་གི་མཁས་པོ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། འདི་འདྲ་འདྲ་ཅིག་རེད་ཤག་ད་ངས་ཀྱི་ད་ཅིག་ང་རང་རང་གི་དཔྱད་ཞིབ་ཐོག་ནས་ད་འདི་བལྟས་པ་ཡིན་ན། ད་ལྟ་འདི་ད་ཁོ་རང་རྩོམ་བྲིས་པ་རེད་བ། ད་གློག་བརྙན་ཐོག་ནས་ད་ལྟ་པད་མ་ཚེ་བརྟན་གྱི་ད་ལྟ་ཁེར་རྐྱང་ནང་བཞིན། པད་མ་ཚེ་བརྟན་ཁེར་རྐྱང་ནང་ལ་ཡ་ཅིག་གི་བོད་པའི་གི་ཅིག་རང་བཙན་དང་བོད་པའི་གི་ཆབ་སྲིད་རང་དབང་འདི་འདྲ་ གས་སྐུ་ཅིག་བཀའ་མོལ་གནང་ཡོད་མ་རེད། དེ་ནས་གློག་བརྙན་ནང་ལ་ཡ་རྒྱབ་ལྗོངས་ནས་ད་ཅིག་བོད་པའི་གི་རང་དབང་དེ་གས་ཚང་མ་གླེང་གི་འདུག་བ། ད་འདི་འདྲས་འདྲ་ཅིག་དཔེ་བཞག་ན་ཏག་ཏག་བསྡད་ཀྱི་ཡོད་རེད་བསམ་འདུག་ག་ཟེར་ན་ཅིག་མཁས་པོ་བྱས་བྱས། འདི་འདྲས་བྱས། ད་ཡིན་ནའི་འུ་ཐུག་སོང་ན་ཨ་ནི་ད་ཁོ་རང་རང་གི་དེབ་ནང་བྲིས་ཤག་ད་དེ་མཁས་པོ་ཞེ་པོ་བྱས་པ་ནི་མཐའ་མ་དེ་ལ་ཡ་མི་མང་རང་གི་བསམ་ཚུལ་དེ་སེམས་སྐད་ཆ་དེ་གས་མར་བཤད། ཁོ་རང་ལ་བཤད་མུར་རྫོགས་ཡ་གོམས་བྱས། ད་ཁ་ཆེ་མི་མང་རང་གི་ཁྲོམ་སྐོར་བྱས་བྱས། ད་མཐའ་མ་དེ་འདི་བྱེད་རྒྱུ་རེད་བྱས་བྱས་ཁོ་རང་གི་འདི་འདྲ་འདྲ་ཅིག་རེད་ཤག་ལགས་སོ། ད་ལྟ་གོང་དུ་ང་ཚོ་པར་བལྟས་ནས་ཡོང་དུས་ཅི་ཞིག་ལ་རང་དབང་ཟེར་ཟེར་དེ་འདྲ་ཅིག་ད་ལེའུ་གཅིག་དེ་ཡིན་ས་རེད། ད་ཡ་ཅིག་ཕྱོགས་གཅིག་ནས་བོད་ནང་ལོགས་ཀྱི་རང་དབང་གི་ལྟ་བ་ར་དེ་འདྲ་གི་དཔེ་དེ་ཡིག་ཆ་ར་དེ་དེབ་ར་དེ་ཧ་ལས་པའི་དཀོན་པོ་རེད། དེ་འདྲ་སོང་ཙང་ཅིག་ཁོ་རང་གིས་ཅི་ཞིག་ལ་རང་དབང་ཟེར་ཟེར་རང་དབང་གོ་བ་ལེན་སྟངས་དང་། དེ་ནས་ཅིག་ཡོངས་གྲགས་ཀྱི་ད་ཅིག་ནུབ་ཕྱོགས་དང་རང་དབང་རྒྱལ་ཁབ་ཁག་གི་རང་དབང་ལ་གོ་བ་ལེན་སྟངས་དེ་གཉིས་ཁྱད་པར་ག་ཚོད་ཙམ་འགྲོ་གི་འདུག་ད་རེད། ད་ཁོ་རང་གི་ད་ཅིག་རང་དབང་དང་ད་ལྟ་འདི་ད་ཁྱེད་གསུངས་ནས་རང་དབང་གི་ད་ཅིག་ལྟ་གྲུབ་དང་རང་དབང་གི་གོ་དོན་དང་དེ་གའི་མང་ཆེ་ཚང་མ་ཅིག་ཁོ་རང་གཞི་བཅོལ་ས་གཙོ་བོ་ད་འདི་རེད་ཤག་ད་ནུབ་ཕྱོགས་ཀྱི་ད་ལྟ་འདི་ད་ལྟ་ད་འདི་ཨིན་ཇི་ནང་ནས་Enlightenment ཟེར་གྱི་རེད་བ། ད་ལྟ་འདི་ནུབ་ཕྱོགས་ཀྱི་ད་བསམ་ཚུལ་ཐོག་ལ་ཡ། འདི་ལ་དེ་ཁོ་རང་གི་དང་པོ་ཉིད་ལ་ཡ་གྷི་རིས་ནས་ད་ལྟ་དམངས་གཙོ་དང་རང་དབང་སྐོར་ལ་ཡ་ཁོ་རང་གི་ཉམས་ཞིབ་ཏོག་ཙམ་བྱས་ཤག་འདིའི་སྐོར་བཀའ་མོལ་ཏོག་ཙམ་གནང་ཤག་འདི་ནས་མར་ཕེབས་བྱས་ད་ལྟ་འདི་དུས་རབས་17ནང་ལ་ཡ་དབྱིན་ཇི་ལ་ཐོག་མ་དང་པོ་ད་ལྟ་འདི་རྒྱལ་པོ་ལ་ཡ་གསར་བརྗེ་བྱས་བྱས་ད་ལྟ་འདི་ཞིང་བྲན་ལམ་ལུགས་འདི་མེད་པ་ཆགས་བྱས། འདི་ནས་དམངས་གཙོ་བསྒྱུར་ཡས་བྱས། འདི་ནས་མར་བྱས་ཡང་འདི་ནས་ད་ལྟ་ཧྥ་རན་སི་ད་ལྟ་ཧྥ་རན་ཆི་གི་ད་ལྟ་འདི་གསར་བརྗེ་ཆེན་མོ་ལ་ཡ་འདིའི་ཐོག་ལ་ཡ་ཁོ་རང་གིས་འདི་ནས་མང་པོ་ཅིག་བསམ་ཚུལ་ལེན་ཤག་དེ་ནས་མུ་མཐུད་ནས་ཡང་ད་ལྟ་འདི་ད་ལྟ་ཨ་མི་རི་ཀ་གི་ད་ལྟ་གསར་བརྗེ་དུས་རབས་18ནང་ལ་ཡ་འདིའི་ཐོག་ལ་ཡང་ཁོ་རང་གིས་ཉམས་ཞིབ་བྱས། དེ་ནས་བསམ་ཚུལ་ལེན། དེ་ཙམ་མ་ཟད་ད་ལྟ་མར་ཚུར་ཡོང་བྱས་ད་ལྟ་རྒྱ་གར་གྱི་ད་ལྟ་གྷན་དྷི་གི་རང་བཙན་འཐབ་རྩོད་ཀྱི་བསམ་ཚུལ་འདིའི་ཐོག་ལ་ཡ་ཁོ་རང་གིས་ཉམས་ཞིབ་བྱས། ད་ལྟ་ལྷག་པར་དུ་ད་ལྟ་འདི་ཨ་མི་རི་ཀ་ནང་ལོགས་ལ་ཡ་ད་ལྟ་མི་རིགས་ནག་པོ་གི་ད་ལྟ་མར་ཊིན་ལུ་ཐར་ཀིང་གི་འཐབ་རྩོད་ཐོག་ནས་བསླབ་བྱ་འདི་འདྲ་ཞིག་ལེན་པ་རེད་ཤག་ད་ཡིན་པ་ནི་ཁོ་རང་གི་རང་དབང་གི་བསམ་ཚུལ་དེ་མང་པོ་ཅིག་ནུབ་ཕྱོགས་ཀྱི་ལྟ་གྲུབ་ཐོག་ནས་ལེན་ཤག་དེ་ནས་དཔེ་དེ་ཆ་ཚང་ཅིག་ཡང་འདི་འདྲ་རེད་མི་འདུག་ཡང་ཁོ་རང་གི་ཅིག་གི་ནང་ཆོས་ཀྱི་ནང་དོན་རིག་པ་ཡག་པོ་མཁྱེན་དུས་ཡང་ནང་ཆོས་དང་ད་ལྟ་འདི་ནང་ནས་ཡང་ཅིག་གི་ཚུར་བསླབ་བྱ་ལེན་དང་གང་ཅི་འདི་འདྲ་ཅིག་ཞིབ་བསྡུར་བྱས་བྱས། ད་ཅིག་རང་དབང་ལ་ནི་ག་འདྲས་ཅིག་ལབ་ཀྱི་ཡོད་མེད། ཨ་ནི་ཅིག་གི་འཚེ་མེད་ཞི་བ་ལ་ནི་ག་འདྲས་ཅིག་ལབ་ཀྱི་ཡོད་མེད། འདི་འདྲ་ད་ཅིག་ཁོ་རང་གི་བསམ་ཚུལ་ར་ཅིག་རེད་ཤག་ལགས་སོ། དེ་ནས་འདི་ནང་གི་ད་ལེའུ་གཅིག་དེ་བོད་རྒྱ་བར་གྱི་མི་ལོ་63ཞེས་པ་དེ་འདྲ་འདྲ་ཅིག་ཡིན་ས་རེད། དེ་ནས་བོད་རྒྱ་བར་གྱི་མི་ལོ་63ཟེར་འདི་ན་གཙོ་བོ་ག་རེ་བྲིས་ཀྱི་འདུག་ཁོ་རང་། ལགས་རེད། ད་བོད་དང་རྒྱ་གི་བར་ལ་ཡ་ད་འབྲེལ་བ་ལོ་63ཟེར་དེ་རེད། ད་ཡིན་རྒྱུ་འདི་1950། 49 50 ད་ལྟ་རྒྱ་མི་གིས་བོད་ཐོག་མ་བཙན་འཛུལ་བྱེད་དུས་འདི་ནས་ཕྱིན་ད་ད་ལྟ་བར་དུ་2008 ད་ལྟ་རང་ལུས་མེར་སྲེག་བར་དུ་འདིའི་བར་གྱི་ད་ཅིག་བོད་རྒྱ་གི་ད་ཅིག་ལོ་རྒྱུས་ཟེར་ནས་རེད། ད་འདི་བརྒྱུད་རིམ་འདི་ཁོ་རང་གི་ཆ་ཚང་ཅིག་ཞིབ་ཅིང་ཕྲ་བ་ཅིག་མ་དེ་ལེའུ་འདི་ནང་ལ་འཁོད་ཤག་ད་ནི་ལེའུ་འདི་དང་པོ་འཁོད་དུས་ཡང་ཁོ་རང་གི་རྒྱབ་ལྗོངས་ནང་ལ་ཡ་ཁོ་རང་དང་པོ་བོད་སྔོན་མ་ད་ལྟ་བོད་དང་རྒྱ་ཐ་དད་ཡིན་པ། ལོ་རྒྱུས་ཐོག་ནས་སྔོན་མ་བོད་ཀྱི་བཙན་པོ་སྐབས་སུ་བོད་སྟོབས་ཤུགས་ཆེན་པོ་ཡིན་པ། འདི་གས་དེ་ཅིག་གི་རྒྱབ་ལྗོངས་ལོ་རྒྱུས་ཏོག་ཙམ་དྲངས་བྱས། འདི་ནས་མར་ད་ལྟ་འདི་59ལོ་ལ་ཡ་རྒྱ་མི་གིས་ཐོག་མ་བཙན་འཛུལ་བྱས། བོད་པས་འདི་ལ་ཡ་ཅིག་གི་འཐབ་རྩོད་བྱས་པ། དེའི་རྗེས་སུ་ཡ་ད་ལྟ་འདི་ཆིངས་ཡིག་དོན་ཚན་17། གྲོས་མཐུན་དོན་ཚན་17འདིའི་སྐོར་ལ་ཡ་ཁོ་རང་བཀའ་མོལ་གནང་ཤག་འདིའི་ནང་ལ་ཡ་ཁོ་རང་གི་ལེའུ་ནང་ལ་ག་རེ་འགྲེལ་བཤད་ག་རེ་བརྒྱབ་ཤག་ལབ་པ་ཡིན་ན། ད་འདི་གཉེན་སྒྲིག་ཅིག་རེད། ད་ཅིག་འདྲ་མཉམ་མིན་པའི་གཉེན་སྒྲིག་ཅིག་རེད། ད་འདི་ནམ་རྒྱུན་ད་ང་ཚོ་ལོ་རྒྱུས་མང་ཆེ་མཁྱེན་གྱི་རེད། རྒྱ་ནག་གིས་ད་འདི་བརྩི་སྲུང་བྱས་མེད་པ། དེའི་རྗེས་ལ་ཡ་ད་ལྟ་རིག་གནས་གསར་བརྗེའི་སྐབས་སུ་ད་བོད་པའི་གི་ད་ཅིག་ལོ་20ཞིག་ད་དཀའ་སྡུག་མང་པོ་མྱངས་པ། འདིའི་རྗེས་ལ་ཡ་ད་ལྟ་འདི་བོད་རྒྱ་ཞི་མོལ་ད་ཅིག་ཏེང་ཞའོ་ཕིང་གིས་ད་ལྟ་འདི་སྲིད་ཇུས་གསར་པ་ལག་བསྟར་བྱས། འདིའི་རྗེས་ལ་ཡ་ད་ལྟ་འདི་བོད་རྒྱ་གཉིས་ད་ཅིག་འབྲེལ་མོལ་བྱས་བྱས་ལོ་མང་པོ་ཅིག་བརྒྱུད་རིམ་ཕྱིན་རྒྱུ་འདི་གའི་ཚང་མ་ཅིག་ཁོ་རང་ལུང་དྲངས། ད་འདི་ན་གསལ་བོ་ཅིག་ཁོ་རང་ག་རེ་ཞུས་ཤག་ལབ་པ་ཡིན་ན། དཀའ་ངལ་གཙོ་བོ་བོད་ནང་ལ་དཔེ་ཆ་བཞག་ན་1987ལོ་ལ་བོད་རང་བཙན་ལས་འགུལ་གྱི་སྐད་འབོད་བྱུང་བ་རེད། ད་དེ་སྐད་འབོད་བྱུང་བའི་རྒྱུ་མཚན་གཙོ་བོ་དེ་ནོར་འཁྲུལ་ཆ་ཚང་དེ་འགན་ཚང་མ་དེ་རྒྱ་ནག་ལ་ཡོད། གང་ཟེར་ན་རྒྱ་ནག་གཞུང་གིས་བོད་རྒྱ་ཞི་མོལ་བྱེད་ལ་ཡ་མོས་མཐུན་མེད་ཙང་བོད་པས་འདི་ངོ་རྒོལ་བརྒྱབ་པ་རེད། ད་ཡང་87རྗེས་ལ་ཡ་རྒྱ་ནག་གཞུང་གིས་སྲིད་བྱུས་མཁྲེགས་པོ་བྱེད་དུས་ཡང་2008ལ་ཡ་ཟིང་དེ་འདྲ་ལངས་པ་རེད། ད་2008ལ་རྒྱ་ནག་གཞུང་གིས་འདི་ལ་ཡ་ཅིག་ཞི་བའི་ཐོག་ནས་ཡ་ཐག་མ་ཆོད་པ་བྱས་ཡང་འདི་ལ་དྲག་པོ་བྱེད་དུས་རང་ལུས་མེར་སྲེག་འདི་འདྲ་ཡ་ལངས་པ་རེད། བྱས་བྱས་གང་བྱས་འདི་འདྲའི་ཅིག་གི་བརྒྱུད་རིམ་ཅིག་ཁོ་རང་ལུང་དྲངས་ཤག་ལྷག་པར་དུ་ད་ལྟ་འདི་བོད་གཞུང་གི་ད་ལྟ་འདི་ཡིག་ཆ་2008ལ་ཡ་ད་ལྟ་འདི་རྒྱ་ནག་གཞུང་ལ་སྤྲད་ད་ལྟ་བསམ་འཆར་ཡིག་ཆ་འདི་སྐོར་ལ་ཞིབ་ཅིང་ཕྲ་བ་ཁོ་རང་གིས་འདི་སྐོར་ལ་ཡ་དཔྱད་གླེང་བྱས་ཤག་ལྷག་པར་དུ་ད་ལྟ་ཁོ་རང་གིས་བསམ་འཆར་ག་རེ་བཏོན་ཤག་ན། རྒྱ་ནག་གཞུང་གིས་ད་ལྟ་སྐུ་མདུན་གྱི་ད་ལྟ་དབུ་མའི་ལམ་གྱི་ལྟ་གྲུབ་དང་ད་ཅི་གོང་དུ་ཞུས་པ་ནང་བཞིན་བསམ་ཚུལ་འདི་གས་བོད་ནང་ལ་ཡ་མ་དགའ་བ་བྱས་འདི་གས་མར་ཁྱབ་སྤེལ་བྱེད་དགོས་རེད། འདི་ཁྱབ་སྤེལ་བྱས་པ་ཡིན་ན་ཨ་ནི་སྐུ་མདུན་ཅིག་ནུས་པ་ཆེན་པོ་རེད། བོད་མི་མང་གིས་ཨ་ནི་སྐུ་མདུན་གྱི་གསུང་ལ་ཉན་བྱས་ཁྱེད་རང་ཚོས་ནས་བོད་རང་བཙན་ད་ཅིག་མ་རྩོད་ཟེར་བ་འདི་ཏག་ཏག་བསྡད་ཀྱི་རེད་ཟེར་བྱས་འདི་སྐུ་ཞབས་ལོ་ནས་ཁོ་རང་གིས་སྙིང་རྗེ་པོ་ཞེ་པོ་ཅིག་འདི་འདྲས་ལབ་ཤག་གནང་། ལགས་སོ། དེ་ནས་བསྟན་འཛིན་སྙིང་རྗེ་ལགས། ད་རྩོམ་པ་པོ་གི་ཐོག་མ་དེབ་འདི་བོད་ཡིག་ནང་བྲིས་བྱས་ད་རྒྱ་གར་ཡ་ར་རྣམ་པ་ཚོ་བསྐུར་བ་འདྲ། ཡིན་ན་ད་ཁྱེད་རང་གི་དེ་དབྱིན་ཇི་བསྒྱུར་བྱས་དབྱིན་ཇི་གི་པར་མ་དེ་ར་ད་ཁྱེད་རང་ཚོ་འགྲེམས་སྤེལ་བྱས་སོང་བ། འདི་དབྱིན་ཇི་བསྒྱུར་བ་འདི་ལ་ཅིག་རྣམ་པ་ཚོ་གནད་འགག་ག་འདྲ་འདྲ་བྱས་སྲིད་ཅིག་དབྱིན་ཇི་བསྒྱུར་བ་ཡིན། དེ་ནས་ཅིག་འདི་བསྒྱུར་བ་དེ་ལ་དུས་ཚོད་ག་ཚོད་ཙམ་འགོར་སོང་། ད་འདི་སྤྱིར་བཏང་བསྒྱུར་ཡས་འདི་ད་གལ་ཆེ་ཤོས་ཅིག་ནམ་རྒྱུན་ང་ཚོས་འདི་ཞུ་བསྡད་དགོས། ད་ཅིག་གི་ང་ཚོ་བོད་པའི་གི་འཐབ་རྩོད་ནང་ལ་ཡ་བཀའ་མོལ་གནང་མཁན་དང་རྩོམ་འབྲི་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཅིག་གི་བགྲོ་གླེང་ཚོགས་འདུ་ཡིན་པ་ནས་ད་འདི་ནང་ལ་ཡ་ཕྱི་རྒྱལ་མི་དང་རྒྱ་གར་མི་མང་པོ་ཅིག་ཡོད་རེད་དེ། བོད་པ་རང་གི་རྩོམ་འབྲི་མཁན་འདི་ཏོག་ཙམ་དཀོན་པོ་བྱས། ལྷག་པར་དུ་ཡང་བོད་པའི་རྩོམ་འབྲི་མཁན་འདི་གི་མང་ཆེ་ཚང་མ་དབྱིན་ཇི་ནང་བྲིས་མཁན་རེད། དེ་ཡིན་དུས་བོད་རང་ནས་ད་བོད་ནས་རེད། བཙན་བྱོལ་རང་ནས་བོད་ཡིག་ཁོ་རང་ནས་བྲིས་མཁན་རྩོམ་པ་པོ་འདི་དཔེ་ངས་གནད་འགག་ཅིག་རེད་བསམ་གྱི་འདུག་འདི་ལབ་དུས་ལྷག་པར་དུ་བོད་ནང་ལ་ཡ་ཕྱིས་སུ་ད་རྩོམ་པ་པོ་མང་པོ་ཞིག་ཐོན་གྱི་ཡོད་རེད། འདི་ལ་ང་ཚོ་ནམ་རྒྱུན་བསྒྱུར་བསྡད་དགོས་རེད། དེ་ལ་དེ་བོད་པ་རང་གི་སྐད་དེ་མ། བོད་པ་རང་གི་བསམ་ཚུལ་དེ་མར་ཐོན་ཡ་ལ་ཡང་ཅིག་གི་ཁེ་ཕན་ཕན་ཐོགས་ཡོང་རེད་བསམ་ནས་བསྒྱུར་ཡས་གཙོ་བོ་དེ་ཡང་ལྷག་པར་དུ་འདི་ལ་བརྟེན་འདྲ་བོ་ཅིག་ཡིན་པ་ཆ་བཞག་ན་ཅིག་ཁོ་རང་རྩོམ་པ་པོ་སྤྱིར་བཏང་ཡིན་པ་མ་ཟད་ཁོ་རང་གི་ད་ཅིག་གི་སེར་མོ་བ་ཅིག་རེད་བ། སེར་མོ་བ་ལྷག་པར་དུ་ཅིག་གི་ཆོས་ཙམ་མ་ཟད་འདི་ནས་ཡ་ས་མཚམས་ནས་ཡར་བརྒལ་བྱས་ཆབ་སྲིད་རང་དབང་དང་གསར་བརྗེ་རང་དབང་འདི་འདྲའི་བསམ་བློ་བཏང་མཁན་ཅིག་ཡིན་དུས་འདི་ངས་གནད་འགག་འདྲ་ཅིག་མཐོང་སོང་། འདི་གཅིག་བྱས། ཨ་ནི་ལྷག་པར་དུ་ད་ལྟ་འདི་ད་དྲིལ་བསྒྲགས་ཐོག་ནས་དབྱིན་ཇི་ནང་བསྒྱུར་བ་ཡིན་ན། ད་ཅིག་གི་ཕྱི་རྒྱལ་མི་འདི་གས་བལྟས་པ་ཡིན་ན་ཅིག་ག་དུས་ནས་བོད་པ་ཟེར་འདི་ཅིག་ཆོས་དང་འདི་འདྲ་རྐྱང་རྐྱང་མ་རེད་ཤག་ཅིག་འཐབ་རྩོད་དང་རང་དབང་དང་འདི་འདྲའི་ཐོག་ལ་ལྷག་པར་དུ་སྐུ་ཞབས་འདི་ཚོས་འདི་འདྲའི་བསམ་ཚུལ་འདུག་བྱས་བྱས་དྲིལ་བསྒྲགས་ལ་ཕན་ཐོགས་རེད་བསམ་སོང་། འདི་འདྲའི་ཅིག་བྱས། ང་རང་སྒེར་རེ་ཅིག་བསྒྱུར་མཁན་ཅིག་ཡིན་པ་ཆ་བཞག་ན་ད་ལྟ་ཅིག་གི་ལོ་གཞོན་པ་མང་པོ་ཅིག་སྙིང་རྗེ་ད་བོད་ཡིག་མགོ་མ་ཚོས་དུས། ཅིག་དབྱིན་ཇི་འདི་བསྒྱུར་དུ་ཡོད་པ་ཡིན་ན་བོད་ཡིག་ཀློག་གི་ཀློག་གི་བྱས་བྱས་ཨ་ནི་དབྱིན་ཇི་ལ་ཡ་ལྟ་གི་ལྟ་གི་བྱས་པ་ཡིན་ན་ཕར་ཚུར་ཀློག་ཡ་ལ་ཡ་ཅིག་གོ་བདེ་པོ་འདྲ་བོ་ཆགས་ཀྱི་རེད་བསམ་ནས་འདི་འདྲ་རེ་ཅིག་ཡིན། ད་བསྒྱུར་ཁོ་རང་ད་ཅིག་གི་ནམ་རྒྱུན་ད་བསྒྱུར་འདི་བསྒྱུར་ཡ་ལ་ད་ཅིག་ཕལ་ཆེར་ཟླ་བ་བཞི་ཙམ་ཅིག་འགོར་སོང་། ད་ཡིན་པ་ནས་ད་ང་ཚོ་ལས་ཀ་བྱེད་དུས་བསྒྱུར་གཅིག་པོ་ཞིག་མ་རེད། ཡང་ཅིག་ནམ་རྒྱུན་ཅིག་བར་ལ་ཡ་ལས་ཀ་ཙག་ཙག་ཙིག་མང་པོ་བྱེད་དུས་བར་ལ་ཡ་ཏོག་ཙམ་ཅིག་གི་འདི་འདྲའི་དཀའ་ངལ་རེ་ཅིག་བྱུང་སོང་། ད་ཁྱོན་བསྡོམས་ཕལ་ཆེར་ཟླ་བ་བཞི་ཙམ་ཅིག་འགོར་མེད་འགྲོ། དེ་འདྲ་རེ་ཅིག་ཡིན། ལགས་སོ། བསྟན་འཛིན་སྙིང་རྗེ་ལགས། དེ་རིང་ཁྱེད་རང་སྐབས་སུ་བབས་པའི་ཨ་ནི་བརྗོད་བྱ་དང་པོ་འདི་ལ་ཁྱེད་རང་དྲི་བ་འདི་ཙམ་ཡིན། ཐུགས་རྗེ་ཆེ། དེ་རིང་ཁྱེད་རང་ང་ཀུན་གླེང་ལས་རིམ་ནང་ཕེབས་པ་ང་ཚོ་བཀའ་མོལ་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྡོ་རྗེ་ཚེ་བརྟན་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། འདི་ནས་ང་ཚོས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་བྱ་རྒྱུ་ཡིན།